ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་བརྙན་ཐུང་འདི་ད་ག་ལོར་དང་བ་དུས་ཐོབ་རྒྱ་ལ་ཧོབ་ཏ་ལ་བཟོ་དགོས་ཐུག་སོང་ར། ག་ཅི་ལ་ཡང་ང་ར་སེམས་པ་བཟོད་མ་སོང་ར། ང་ད་ལྟ་ར་འདི་མ་རི་ཀོ་གི་ལྟད་མོ་མཐོང་སོང་ར། ཁོ་རང་གི་མོ་རང་གི་བི་ཌིའོ་བཟོ་རྒྱུ་མཐོང་སོང་ར། བི་ཌིའོ་བཟོ་རྒྱུ་མཐོང་། ད་ག་ནང་བཞིན་ཝ་རལ་གྱི་བི་ཌིའོ་དེ་མཉམ་དུ་མཐོང་སོང་ར། ག་རེ་ལབ་དགོས་དྲན་སོང་ལབ་ན་མི་འདོད། མ་རི་ཀོ་ལ་ཀུཆ་ཁྱོད་རང་ཁོག་པ་ཆེ་བྱེད་རོགས་བྱེད་ལབ་ཡ་ཡིན། ཝ་རལ་གྱི་བི་ཌིའོ་དེ་ལྟ་ཡི་རོ། ཁྱོད་རང་ནོར་འཁྲུལ་ཅི་ཡང་ཆགས་མི་འདུག་ཁྱོད་རང་གི་ངོས་ནས་ནོར་འཁྲུལ་ཅི་ཡང་ཆགས་མི་འདུག་ཚང་མ་ཕ་ནས་པུ་ལིས་ཀྱི་ནོར་འཁྲུལ་རེད་ཤག་རོ། ཁྱོད་རང་གིས་དང་པོ་ཉིད་ལ་ཁྱོད་རང་གིས་ལག་པ་བརྐྱངས་མི་འདུག་རོ། ཁོང་ཚོ་གིས་བརྐྱངས་བྱས་དང་པོ་ལག་པ་བརྐྱངས་ཐུབ་ཚོད་བཤད་བྱས་ཤག་རོ། ཁྱོད་རང་གི་ངོས་ནས་ནོར་འཁྲུལ་ཅི་ཡང་མི་འདུག་ལབ་ཡ་ཡིན། ཨ་ནི་འདི་ཁོང་ཚོ་གི་ནོར་འཁྲུལ་ཅི་རེད། ཁོང་ཚོ་གི་ད་ག་རེ་ཡིན་ནའི་གཏིང་ནས་ཡོད་ཕྲག་དོག་ཟ། ང་ཚོ་བོད་པ་འདི་ཚོ་ལ་ཡང་བརྙས་བཅོས་བཤད་ཡི་གི་ད། ད་ག་རང་རེད་ཤག་ད་ལྟད་མོ་ན་མཐོང་གི་འདུག་ར། ཁྱོད་རང་གི་ལག་པ་བརྐྱང་དགོས་དེ་དངོས་གནས་ང་རང་ད་དཔེ་དགའ་སོང་ད། ཡིན་པ་ཡིན་ནའི་ད་ཀོན་སི་ཀུན་སི་ད་རྗེས་ལ་རི་ཛལ་འདི་ལ་ཁྱོད་རང་ལ་ཁོང་ཚོ་གི་ད་བ་ཧ་ན་ད་མ་སོང་ན་ཁོང་ཚོ་ལ་རག་བྱས་མི་འདུག་ཨེག་སི་ཀིའུ་སི་རག་ད་ཁྱོད་ལ་ཞུ་ཡས་ཀྱི་མང་བ་ཞུ་ཡས་ཀྱི་ད་ཁོང་ཚོ་གི་ཨེག་སི་ཀིའུ་སི་རག་ཁོ་རང་ཚོ་ཞུ་གི་དེ་སྐད་ཆ་བཤད་ཀྱི་མི་འདུག་དེ་རུ་སོང་ཙང་ཁྱོད་རང་གི་ནོར་འཁྲུལ་བྱེད་དགོས་ར་མི་འདུག་ལབ་ཡ་ར། ཁྱོད་རང་གི་བྱེད་ཀྱི་འདུག་ལ་བསྔགས་བརྗོད་ཡོད་ལབ་ཡ་ཡིན། ད་ཡིན་པ་ཡིན་ནའི་ད་ཁོང་ཚོ་གི་ད་ང་ཚོ་རྒྱ་གར་ལུང་པ་ལ་བསྡད་དུས་ད་འདི་བརྙས་བཅོས་རང་རེད་ཤག་ར། ཨ་ནི་ཁྱོད་རང་གི་ནོར་འཁྲུལ་ཅི་ཡང་མི་འདུག་ལབ་ཡ་ལོ། ཁྱོད་རང་སེམས་ཤུགས་མ་ཆག་རོགས་བྱེད་ལབ་ཡ་ཡིན། ཁོག་པ་ཆེ་ཆེ། ཨ་ནི་འདི་ག་རེ་ཟ་འདི་ཀླད་པ་ལ་ཁྱོད་རང་ལ་མེན་ཊ་ལི་འདི་ཨི་ཕེག་མ་སླེབས་རོགས་བྱེད་ལབ་ཡ་ཁྱོད་རང་ཀུཆ་འདི་ངེད་ཀྱི་རི་ཀུ་ཨེ་སི་ཡིན་རོ། ཁོང་ཚོ་གི་བྱེད་དགོས་སུ་དོ། ད་ལྟ་ང་ཚོ་གི་དམིགས་བསལ་ག་རེ་གོ་བྱེད་ཐུབ་རེད་དྲན་གྱི་མི་འདུག་རོ། ཡིན་ནའི་ཁྱོད་རང་གི་ལས་རྒྱུ་འབྲས་ལ་བརྩི་ངེས་རོ། ང་ཚོ་ལས་རྒྱུ་འབྲས་ཏག་ཏག་ཁོང་ཚོ་འཁོར་གི་རེད་ད་ལོ། ཏག་ཏག་འཁོར་གི་རེད། འདི་ངེད་ཀྱི་སེན་གྱི་སྤྲད་ཐུབ་ས་རེད། ཁྱོད་རང་ཀུ་ཅིག་སེམས་ཤུགས་མ་ཆག་རོགས་བྱེད་ནས་ད་རེས་ངེད་ཀྱི་བཟོས་འོས་ལྟད་མོ་བཟོ་དགོས་རྒྱུ་མཚན་ད་ག་རང་ཡིན་ད། ཁྱོད་རང་སེམས་ཤུགས་མ་ཆག་ཁྱོད་རང་ནམ་རྒྱུན་ནས་ག་འདྲ་ཡོད་ད་ག་རང་བསྡད་རོགས་བྱེད། བོད་པ་ནང་ལོགས་ལ་མི་འདོད། བོད་པ་ནང་ལོགས་ལ་འདི་ལྟད་མོ་འདི་ཤེར་བྱེད་བྱེད་ཨིན་ཇོའི་བྱེད་མཁན་བྱས་ན་མི་འདོད། ཁྱོད་རང་ཚོ་དངོས་གནས་ཁོ་རང་ངོ་ཚ་བོ་རེད་ར། བོད་པ་སྦྱིན་པ་ངོ་ཚ་བོ་རེད། མི་སྦྱིན་པ་ངོ་ཚ་བོ་རེད་ར། ཁྱོད་ཚོ་དངོས་གནས་ལ་ཡིན་ད་དཔེ་ངོ་ཚ་བོ་རེད་ར། ཨ་ནི་ཨིན་ཇོའི་བྱེད་མཁན་མི་འགྲོ་ཡོད་ན་དངོས་གནས་ཁྱོད་ཚོ་ཞབས་འདྲེན་རེད་ད། མི་ལུས་ཅིག་ཐོབ་པ། མི་ཡི་ཌི་ཟརབ་བྱུང་མ་རེད། ཁྱོད་ཚོ་མི་འདོད། སྐྱེ་བ་གཞན་པ་ཅིག་ཌི་ཟརབ་བྱུང་འོང་དེ་ལན་ཡིན། ཨ་ནི་འདི་ལ་གོ་དྲན་སོང་། ད་མོ་གི་མ་རི་ཀོ་གི་ལྟད་མོ་ལྟ་བྱེད་མི་འདོད། ཁ་ཐུག་ང་རང་སྙིང་ལ་འདི་ཕོག་སོང་། ང་འདི་གུ་སི་བམ་རག་ག་ཅི་ལབ་ན་འདི་གཅིག་པ་གཅིག་རྐྱང་འགྲོ་ཅིག་ང་ཚོ་ལ་བྱུང་བ་རེད། ལོག་ཌའུན་ལ་ང་དང་ངའི་རོགས་པ་གཉིས་ཕར་ལ་ལོག་ཌའུན་གྱི་དུས་ཚོད་མིན་སི་ཡ། ལོག་ཌའུན་དང་པོ་འགོ་བཙུགས་དུས་མི་འདོད། ད་བྷས་སི་ཊེན་ལ་ང་ཚོ་འགྲོ་རེད་ཡ། ད་འདི་ད་ཌེཌ་ལའིན་འགྲོ་ཅིག་མི་འདོད། ཆུ་ཚོད་10་པ་ནས་བྷས་འགྲོ་གི་མ་རེད་ལབ་ཡ་འགྲོ་ཡ། ད་རིང་དགོང་དག་ཆུ་ཚོད་10་པ་བར་དུ་བྷས་འགྲོ་གི་རེད། དེའི་རྗེས་ལ་ཨ་ནི་སང་ཉིན་ནས་བེད་ཁོ་རང་ཀམ་པི་ལིཊ་ལི་ལོག་ཌའུན་ཆགས་ཡ་གི་དུས་ཚོད་བྱུང་། འོན་ཏེ་དུས་ཚོད་འདི་ལ་ངེད་དང་རོགས་པ་གཉིས་ཕར་བྷས་སི་ཊེན་ལ་འགྲོ་བྱེད་མི་འདོད། ཨ་ནི་བྷས་སི་ཊེན་ལ་འགྲོ་དུས་རྒྱ་གར་དེ་ཚོ་གིས་ད་ང་ཚོ་མཐོང་དུས་ཙམ་པ་ཏིས་ཁོང་ཚོ་མ་འདྲ་འགྲོ། རི་ཨེག་ཤན་ལོགས་ཀ་འགྲོ་སྟོན་གི་ཡོད། ནམ་རྒྱུན་ཁྱད་མཚར་སྟོན། ག་ཅི་ལབ་ན་ཀོ་རོ་ན་ཁྱབ་བསྡད་ཡོད་ར་ཁོང་ཚོ་བསམ་པ། ཨ་ནི་ང་ཚོ་ཀོ་རོ་ན་འཁྱེར་མཁན་ཅིག་རེད་དྲན་གྱི་མི་འདུག་རྒྱ་གར་ཚང་མ་འདི་འདྲ་དྲན་གྱི་འདུག་ཨ་ནི་ག་ཕྱིར་ལབ་ན་ངའི་རོགས་པ་འདི་ལ། ང་འདི་ཕོན་ནང་སྐད་ཆ་བཤད་དུས་ཨ་ཙག་མི་འདུག་ཡོ། ངའི་རོགས་པ་འདི་ལ་ཁོང་ཚོ་གིས་རྒྱ་གར་ཅིག་གིས་ཀོ་རོ་ན་ལ་བསྙད་བཙལ་ཡིན་ཟེར་རོ། ཨ་ནི་ཁོ་རླུང་ཚ་བོ་རེད་ཡོ། ཁོ་རླུང་ཚ་བོ་ཡོད་དུས་ཁོ་རྒྱ་གར་དང་མཉམ་དུ་འཁྲུག་པ་བརྒྱབ་པ་ནི་ཞིག་ག་ཕྱིར་ལབ་ཡིན་འདྲ་ལབ་དུས་མི་འདུག་ཨ་ནི་རྒྱ་གར་འདི་གིས་ཁོ་ལ་ལག་པ་བརྐྱངས། དེ་ནས་ཁོ་རླུང་ལངས་ཁོ་ཕར་ལག་པ་བརྐྱངས་བྱུང་། ང་བཀག་རུ་ང་གཅིག་ཞེད་ནས་མི་འདུག་ག་ཕྱིར་ལབ་ན། འདི་དུས་ཚོད་འདི་ལ་བྷས་སི་ཊེན་ལ་མི་ཨེ་འདྲ་མང་པོ་རྒྱ་གར་བསམ་སྟངས་དང་ད་ང་རང་གཉིས་གཅིག་པུར་ད་གདོང་པ་ཁ་ཁ་མཐོང་ངེས་ཡོད། ཨ་ནི་ང་ག་རེ་ཞེད་སོང་ལབ་ན། གལ་སྲིད་ཁོ་གི་ལག་པ་བརྐྱངས་ན་རྒྱ་གར་ཚང་མ་རུབ་རྒྱུ་རྒྱག་ཅན་ཚར་རོ། ད་ང་ཡི་ལག་པ་ཁོང་ཚོ་ལ་བརྐྱངས་བྱས་ན་ཡག་པོ་མི་འདུག་འོ་འདི་གི་ང་བཀག་ག་འགྲོ་ཡིན་པ། བཀག་ག་འགྲོ་དུས་མི་འདུག་རྒྱ་གར་ཚང་མ་རུབ་རྒྱག་རྒྱག་ག་ལུས། རྒྱ་གར་རུབ་རྒྱག་རྒྱག་ག་ལ་ངས་བི་ཀེ་བཏང་ར་བཏང་ཚར་མི་འདུག་ཁ་ཆུ་ལ་ཕར་ཚུར་བི་ཀེ་བཏང་ར་བཏང་ཚར་འདུག་ཨེ་འདྲ་བར་ལ་པུ་ལིས་སླེབས་སོང་། པུ་ལིས་སླེབས་བྱས་མི་འདུག་ཁོ་ལ་རྒྱག་པ་ཤར། ངའི་རོགས་པ་འདི་ལ་རྒྱག་པ་ཤར་སོང་། ཨ་ནི་ང་ལ་ཞུས། ང་ལ་ཞུས་སོང་། ངས་ལབ་ཡ་རོ་སར་ཨེ་ས་ཀེ་ག་ཅིན་ཞུ་གི་ཡོད་ལབ་རོ། ང་ཚོ་ནོར་འཁྲུལ་སྐོར་ཡོད་མ་རེད་ལབ་རོ། ང་ཚོ་ནོར་འཁྲུལ་མེད་པ་ཁོང་ཚོ་གིས་དང་པོ་ཉིད་ལ་ང་ཚོ་བསྙད་བཙལ་སོང་ལ་ང་ཚོ་གི་སྐད་ཆ་ཉན་གྱི་སྐོར་མི་འདུག་རྒྱ་གར་པུ་ལིས་གི་ཡོད། ཁོ་རང་ཚོ་རང་སཔོར་ཊི་སྤྲད་གི་འདུག་ཁོང་ཚོ་གི་ཡོད། འོ་འདི་གི་ད་མ་རི་ཀོ་ཁྱོད་རང་ལ་འདི་ལས་འདི་གི་ང་ལ་ཨེ་ཕེག་སླེབས་ད་དངོས་གནས་ཁོ་རང་སང་ཉིན་ད་ཉི་མ་རྗེས་མ་འདི་སྡེ་བ་ལ་མི་འདུག་པུ་ལིས་མཐོང་རོགས་ང་སེབ་ཅིག་ཕིལ་བྱེད་ཀྱི་མི་འདུག་ཁ་ཆོ་ཁོང་ཚོ་དཔེ་ཨན་ཇས་འདུག་ཨེ་ནས་ཨེ་འདྲ་ཕྱིན་འདི་དུས་ཚོད་འདི་ལ་ད་རྒྱལ་པོ་སར་དར་མང་པོ་སླེབས་སོང་། ཁོང་ཚོ་ང་ཚོ་རོགས་པ་བྱེད། ཁོང་ཚོ་ཝིཊ་ནེས་ཡོད་རོགས། རྒྱ་གར་བསྙད་བཙལ་གི་མཐོང་ཡོད་རོགས། སར་དར་འདི་ཚོ་སྙིང་རྗེ་རོགས་པ་བྱེད། པུ་ལིས་མཉམ་དུ་ཁོང་ང་ཚོ་རྒྱབ་ལ་ལངས་གི་འདུག་ད་སར་དར་འདི་རྒྱལ་པོ་འདི་ཚོ་ཡོད། རྒྱབ་ལ་ལངས་རོགས། ཁོང་ཚོ་ནོར་འཁྲུལ་སྐོར་ཡོད་མ་རེད། ཁོང་ཚོ་ལ་ཆོ་མེད་ཀྱི་བསྙད་བཙལ་སོང་ཨེ་འདྲ་ལབ་ནས་རྒྱབ་སྐྱོར་བྱས་སོང་མ་ཟད་གཞན་པ་ད་ང་རང་ཉིད་ད་ལྟ་འཛིན་བདག་ཡོད་མེད་འདི་དངོས་གནས་ཁོ་རང་དཀོན་མཆོག་མཁྱེན་ཡོད་མ་རེད། འོན་ཏེ་ད་རྒྱལ་པོ་གིས་སྐྱབས་སུ་ད་འདི་དུས་ཚོད་འདི་ལ་ཡ་སྐྱབས་སུ་ལ་ནས་འགྲོ་གི་རེད། ད་རྒྱལ་པོ་མེད་ན་གཞན་པ་རྒྱ་གར་ཚང་མ་གཅིག་པ་ཡིན་ན་ཕར་ལ་ང་རང་ཉིད་ འཛིན་ག་ལོར་ད་ད་ལྟ་ཡོད་མེད་གྷ་རན་ཊི་ཡོད་མ་རེད། འོ་འདི་ལབ་ཡ་རོ། འོ་འདི་གི་མ་རི་ཀོ་ཁྱོད་རང་ལ་སི་ཊོང་བྱེད་ལབ་ཡིན། ང་ལ་ཏིས་ཨེ་ཕེག་ལེས་ག་ཅི་ལབ་ན། ཁོང་ཚོ་གི་བྱེད་སྟངས་ཨན་ཇས་བྱེད་སྟངས་མཐོང་ར། པུ་ལིས་གི་ཨན་ཇས་བྱེད་སྟངས་མཐོང་དུས་མི་འདོད་ག་དུས་ན། པུ་ལིས་ག་དུས་མཐོང་ན་མི་འདོད་སེམས་པ་ན་རླུང་ལངས་གི་འདུག་ཡ། ཁོང་ཚོ་ལ་གཅིག་བྱེད་དགོས་ཨེ་འདྲ་དྲན་གི་འདུག་ར། འོ་འདི་ཨེ་འདྲ་ཕི་ལིང་སི་སླེབས་གི་འདུག་ར། ད་ག་ལེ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 ་ཡལ་འགྲོ་གི་ར། འོ་འདི་ལབ་ཡ་ར། མ་རི་ཀོ་ཁྱོད་རང་སི་ཊོང་དེ་ལབ་ཡ། ཁྱོད་རང་གི་ནོར་འཁྲུལ་ཁོ་རང་མི་འདུག་ཁྱོད་རང་གི་ལབ་གི་འདུག་ངས་ནོར་འཁྲུལ་བྱས་ཡིན་ཟེར་ལབ་གི་འདུག་ངའི་ངོས་ནས་ད་ཁྱོད་རང་ནོར་འཁྲུལ་བྱེད་དགོས་ར་མི་འདུག་ལབ་ཡ་ར། ཨ་ནི་ཁོང་ཚོ་ལ་དཀོན་མཆོག་གི་ཏག་ཏག་ཟེར། ང་ཚོ་དཀོན་མཆོག་ཡིད་ཆེས་བྱེད་མཁན་ར། དཀོན་མཆོག་གི་ཏག་ཏག་ཟེར། ལས་རྒྱུ་འབྲས་ཏག་ཏག་སླེབས་ཀྱི་རེད། ཁོང་ཚོ་ཡ་ག་རེ་བྱས་ན་ཏག་ཏག་གོཌ་ཡོད་རེད་ར། འདི་གོཌ་ལ་ད་གཙོ་བོ་དེ་མི་འདུག་གཙོ་བོ་དེ་ག་རེ་ལབ་དགོས་དྲན་ཟེར་ན་སྐུ་མཁྱེན། མོ་གི་ད་ལྟ་ལྟད་མོ་ནང་ལ་ས་མོ་གི་བི་ཌི་ཡོ་དེ་ཤེར་མ་བྱེད་རོགས་བྱེད་ལབ་ད། སྐུ་མཁྱེན་ཤེར་མ་བྱེད་རོགས་བྱེད་ལབ་འབོད་སྐུལ་བྱས་ཡིན། ཨ་ནི་ཚང་མ་སྐུ་མཁྱེན་ཡག་པོ་བྱས་ནས་མཐུན་པོ་བྱེད་རོགས་བྱེད་རོགས། ཨ་ནི་ད་ལྟ་ང་ཚོ་ད་ལྟ་མ་རི་ཀོ་བྱུང་སོང་། ཨ་ནི་རྗེས་ལ་ཡང་ཁྱོད་རང་ཚོ་ལ་ཆ་སྲིད་པ་རེད་ད། འོ་འདི་གི་ད་རྗེས་མ་མ་འོངས་པ་འདི་འདྲ་ཆ་ན་མི་འདོད། ད་ལྟ་སྐད་རྒྱག་ཡ་དེ་གལ་ཆེན་པོ་རེད་ད། ང་ཚོ་ཚང་མ་ཡུ་ནི་ཊི་བྱེད། ཁོང་ཚོ་ལ་ངོ་རྒོལ་བྱེད་དེ་གལ་ཆེན་པོ་རེད། ཨ་ནི་མ་འོངས་པ་ཁྱོད་ཚོ་ལ་ཆ་སྲིད་པ་རེད་ད། འོ་འདི་ལས་ད་ལྟ་མ་ཆ་མཁན་དེ་ཚོ་གི་ཁོང་ཚོ་ཡ་པར་ཊི་འགྲོ་གི་རེད་ལབ་ནས་ནོར་འཁྲུལ་རེད་ལབ་ནས་འདི་ལབ་ན་ནོར་གི་རེད་ད། ཁ་ཤས་ཨིན་ཇོའི་བྱེད་ཀྱི་ཡོད་ས་རེད། དངོས་གནས་ཁོ་ར་ཡ་ལབ་ཀྱི་འདུག་ཁ་ཤས་ཀྱིས་ད་མོ་ཨ་རག་བཏུང་ཤག་འདི་ཁོང་ཚོ་ཌི་ཛརབ་བྱེད། འདི་ལབ་ན་ཁྱོད་རང་དཔེ་རོང་རེད་ད། དཔེ་རོང་རེད་ད། དུས་ཚོད་འདི་ལ་ཁོང་ཚོ་གི་ནོར་འཁྲུལ་ཁོ་ར་བྱེད་མི་འདུག་ར། མ་རི་ཀོ་གི་བྱེད་ཀྱི་འདུག་དངོས་གནས་ཁོ་ར་ཡོད་ཡག་པོ་བྱེད། པུ་ལི་སི་ལ་རྒྱག་པ་ཞུ་ས་འདི་ངེད་ཀྱི་ཐོག་ནས་ཡག་པོ་བྱེད་སོང་ར། ཡིན་པ་ཡིན་ན་ཁྱོད་རང་ཁོང་ཚོ་གི་རྗེས་ལ་ཁོང་ཚོ་ལ་ཁོང་ཚོ་གི་ཁ་ལོ་ར་ཁྱོད་རང་ལ་ཞུ་ཡས་ཀྱི་བ་ཧ་ན་འགྲོ་ར། ཇེལ་ནང་ལོ་ཀར་རུམ་ནང་ད་ཁོང་ཚོ་གི་ཁ་ལོ་ར་ད་འདི་ཨེགས་ཀིའུ་སི་ཁྱེད་བྱེད་མི་དེ་ཁྱོད་ཚོ་ཁྱོད་ལ་སྡུག་ཅག་ཞུས་སོང་ལབ་སོང་། འོ་ནི་ང་དཔེ་བློ་ཕམ་པོ་བྱུང་སོང་། ད་གཙོ་བོ་འདི་ཁྱོད་རང་འདི་བྱེད་ལས་ལོ་འདི་སེམས་ཤུགས་མ་ཆག་ནམ་རྒྱུན་ག་འདྲ་ཡོད་བིན་དཱས་ཟེར་རོགས་བྱེད་ལས་ཡིན། ཨ་ནི་ང་ཚོ་ཚང་མ་ཁྱོད་རང་ལ་སཔོར་ཊི་ཡོད། ཡ་ཨ་ནི། Love you, Mariko. Love you. We love you, Mariko.